ཚང་མ་ལ་འཚམས་འདྲི་བདེ་ལེགས། ངའི་མིང་ལ་བསྟན་འཛིན་ཟླ་དཀར་ཡིན། ང་བདེ་སླར་སམ་བྷོ་ཊ་CEP སློབ་གྲྭ་ནས་ཡིན། ང་ད་འཛིན་གྲྭ་བདུན་པ་སྦྱང་བཞིན་པའི་སློབ་ཕྲུག་ཅིག་ཡིན། ད་རིང་ང་ག་སྐོར་བཤད་ན་པ་ར་ང་ཚོ་བོད་ཡིག་སྦྱང་དགོས་པའི་རྒྱུ་མཚན་ཡོད། ད་བོད་ཡིག་སྦྱང་དགོས་པའི་རྒྱུ་མཚན་མང་པོ་ཡོད་དེ་ཡང་ང་ཁ་ཤས་ཅིག་བཤད་ཡིན་ད་ར། ད་པ་ར་དང་པོ་ནི་ང་ཚོ་པ་ར་སློབ་གྲྭར་འགྲོ་མཁན་སློབ་ཕྲུག་དེ་ཚོ་ཡ་ད་པ་ར་ད་སློབ་ཚན་མང་པོ་ཡོད་ར། སྦྱང་དགོས་ཧ་ར་ཨང་རྩིས་ཡོད་རེད། ཨིན་ཇི་ཡོད་རེད། ཚན་རིག་ཡོད་རེད། ཡང་ང་ཚོ་དང་ཤོས་ཁ་ར་དོ་སྣང་མང་ཤོས་སུ་སྤྲད་དགོས་ལ་ད་པ་ར་ད་བོད་ཡིག་ལ་སྤྲད་དགོས་ར། ཁ་ར་དང་པོ་ང་ཚོ་བོད་པ་ཐོན་བོད་པ་ཡིན་ཙང་ང་ཚོ་བོད་ཡིག་ལ་དོ་སྣང་མང་ཤོས་སྤྲད་དགོས་ར། ཨ་ནི་མཉམ་དུ་ང་ཚོ་བོད་ཡིག་འདི་ཡོད་པ་ར་ང་ཚོ་བོད་མི་རིགས་ག་ཅིག་ཡོད་པ་ར་སླར་གསོ་ད་པ་ར་ངོ་བོ་གཙོ་བོ་སྟོན་གྱི་ཡོད་ཙང་ཨ་ནི་ཡོད་པ་ར་བོད་ཡིག་ལ་དོ་སྣང་བྱེད་དགོས་ར། ཨ་ནི་ང་ཚོ་ཡོད་པ་ར། མཉམ་དུ་པ་ར་ད་ང་ཚོ་བོད་ཡིག་འདི་ཡོད་པ་ར་ང་ཚོ་བོད་པ་གཅིག་པུ་ལ་ཕན་ཐོགས་ཀྱི་མ་རེད། ད་ང་ཚོ་འཛམ་གླིང་ཚང་མར་ཕན་ཐོགས་ཀྱི་རེད། ག་འདྲ་ཟེར་ན་ཡ་དེ་ཚང་མ་རྒྱ་ཆེ་ད། ད་པ་འོན་ཏེ་ག་ཡིན་ཆུང་ངུ་ལ་ན་པ་ར་ད་པ་ར་ཞི་བདེ་མེད་ཙང་ཡོད་ད། ད་ཞི་བདེ་ལ་དེ་ཚོ་ག་འདི་འགྲེལ་བཤད་གསལ་པོ་སུས་རྒྱག་ཐུབ་ལབ་ན་བོད་ཡིག་རྒྱག་ཐུབ་རེད་ད་ར། ཨིན་ཇི་གིས་རྒྱག་ཐུབ་ནས་ཡ་པ་ར་བོད་ཡིག་ནང་བཞིན་གསལ་པོ་རྒྱག་ཐུབ་མ་རེད། ཨ་ནི་མཉམ་དུ་པ་ར་བོད་པ་དེ་ནས་པ་ར་ནང་ཆོས་འདི་དར་ར། ཨ་ནི་ཧོང་ཤི་ནས་ང་ཚོ་ཡོད་པ་ར་ད་ནང་ཆོས་འདི་ཡོད་པ་ཡང་ནང་ཆོས་འདི་ཡང་ཧ་ར་གསར་ཤོས་པ་ར་ག་གི་འགྲེལ་བཤད་རྒྱག་ཐུབ་ལབ་ན་ད་པ་ར་བོད་ཡིག་རྒྱག་ཐུབ་ཡ་ཡིན་པ་ར། ཨ་ནི་ང་ཚོ་འཛམ་གླིང་འདི་ནང་ལ་གཅིག་གིས་གཅིག་ལ་བྱམས་བརྩེ་མེད་ནས་དཀའ་ངལ་འཕྲད་དགོས་རེད་ད་ར། ཨ་ནི་ཧོང་ཤི་ནས་ཡོད་པ་ར་བྱམས་བརྩེ་འདི་ཡོད་པ་ནང་ཆོས་ཐོག་ལ་འགྲེལ་བཤད་རྒྱག་ཡོད་ར། གལ་སྲིད་ང་ཚོ་བོད་ཡིག་ཡོད་ཀློག་སྟངས་དང་ཁྲིད་སྟངས་མ་ཤེས་ན་ཡོད་ཨ་ནི་འགོ་བཙུགས་མ་ར། འགོ་མ་བཙུགས་ན་ཡོད་པ་ར་ཨ་ནི་བྱམས་བརྩེ་ཡོང་མ་ར། ཨ་ནི་ཡོད་པ་ར་དཀའ་ངལ་འཕྲད་རེད། ཨ་ནི་བོད་ཡིག་སྦྱང་དགོས་པའི་རྒྱུ་མཚན་གཅིག་ག་རེ་ལབ་ན་ཡང་ད་ང་ཚོ་བ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལབ་ཡོད་ད་ར། ད་ང་ཚོ་བོད་པའི་སྐད་ཡིག་ལ་བ་དོ་སྣང་བྱེད་ལབ་ན་ཧོང་ཤིན་ད་ང་ཚོ་བ་ཁོང་གིས་ལབ་གསུང་གི་ཡོད་ཙང་ང་ཚོ་བ་ད་བ་ད་ལག་བསྟར་གནང་དགོས་ར། ཨ་ནི་ཡོད་པ་དེང་སང་ཡོད་མི་དེ་ཚོ་བ་ད་བོད་ཡིག་ཤེས་མི་ད་ཁ་ཤས་བོད་པ་དེ་ཚོ་འོན་ཏེ་ངོ་ཚ་བོ་རེད་ད་ར། ཨ་ནི་གལ་ཏེ་ང་ཚོ་ཡོད་པ་ར་འཛམ་གླིང་ནང་ལ་བོད་པ་ཡོད་པ་ར་བོད་སྐད་ཡིག་དེ་ཡོད་པ་ར་གནས་དགོས་ཀྱི་ཡོད་ན་ཡོད་པ་ང་ཚོ་ཡོད་པ་ར། བོད་སྐད་ཡིག་དེ་ཡོད་པ་ར་བདག་པོ་རྒྱག་དགོས་རེད། ཨ་ནི་ངས་མཐའ་མར་ག་ལབ་ཀྱི་ལབ་ན་ཡོད་པ་སོ་སོ་བོད་པ་ཡིན་པའི་ཙང་དེ་ཡོད་ད་བོད་སྐད་ཡིག་ལ་ཡོད་པ་དོ་སྣང་བྱས་ཡོད་མི་གལ་ཆེན་པོ་རེད། ཐུགས་རྗེ་གནང་།